ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་རང་ངོ་སྤྲོད་མདོར་བསྡུས་ཤིག་ཞུ་བ་ཡིན་ན། ངའི་མིང་ལ་བསྟན་འཛིན་འཛུམ་དཀར་ཡིན། ངའི་སྐྱེས་ས་ཨོ་གླིང་གི་གྲོང་ཁྱེར་སིད་ནི་ནས་ཡིན། ང་ད་ལོ་ལོ་11་ཡིན། ཨིན་ཇི་འཛིན་གྲྭ་དྲུག་པ་དང་གཟའ་མཇུག་བོད་ཡིག་སློབ་གྲྭའི་འཛིན་གྲྭ་གསུམ་པ་ལ་འགྲོ་གི་ཡོད། བོད་ཡིག་འཛིན་གྲྭ་ལ་བོད་ཡིག་བྲིས་ཡ། ཀློག་ཡ། སྒྲ་སྙན་ལ་སོགས་པ་སྦྱང་གི་ཡོད། ངའི་ཨ་ཕའི་མིང་ལ་བློ་བཟང་འཕྲིན་ལས་དང་ཁོང་ཨ་མདོ་རྔ་བ་ནས་རེད། ངའི་ཨ་མའི་མིང་ལ་ངག་དབང་ཆོས་འཛོམས་དང་ཨ་མ་ལྷ་ས་ནས་རེད། དྲི་བ་དང་པོ། སོ་སོ་བོད་ཀྱི་སྐད་ཡིག་སྦྱོང་དགོས་པའི་སེམས་ཤུགས་ནི། དང་པོ། ངའི་ཕ་མ་གཉིས་ཀྱིས་ང་རང་ཆུང་ཆུང་ཡིན་པའི་དུས་ནས་བཟུང་། བོད་ཡིག་དང་བོད་སྐད་སྦྱང་དགོས་པའི་བསླབ་བྱ་མང་པོ་འགེབས་ཀྱི་རེད། དེ་དང་མཉམ་དུ་ང་ཚོ་ས་གནས་འདི་གི་བོད་པ་སྤུ་གུ་ཚང་མས་བོད་ཡིག་དང་བོད་སྐད་འབད་བརྩོན་བྱེད་ཀྱི་རེད། དེ་དག་དེ་འདྲའི་མང་པོ་གཅིག་ལ་བརྟེན་ནས་ང་རང་ཡང་སེམས་ཤུགས་སྐྱེས་སོང་བསམ་གྱི་འདུག་དྲི་བ་གཉིས་པ། བོད་ཀྱི་སྐད་ཡིག་སྦྱོང་བའི་བརྒྱུད་རིམ་དང་དཀའ་ངལ་ལ་གདོང་ལེན་ནི། དང་པོ། བོད་ཡིག་སྦྱང་ས་དང་སློབ་གྲྭ་ཚད་ལྡན་ཞིག་མེད་པའི་དཀའ་ངལ་དེ་ཡིན་དང་ཡིན། མ་ཟད་གཞན་ལ་ཞོགས་པ་ནས་དགོང་མོ་བར་དུ་བོད་སྐད་བཤད་ས་ཞིག་ཐུག་རྒྱུ་ཧ་ཅང་དཀའ་ལས་ཁག་པོ་རེད། ཡིན་ན་ཡང་། ང་དེ་དག་ཚང་མ་ལ་གདོང་ལེན་བྱས་ནས་ཞོགས་པ་སྔ་པོ་ལངས་ནས་བོད་ཡིག་ཀློག་པ་དང་ཞལ་འདོན་སྐྱོར་བ་སོགས་བྱེད་ཀྱི་ཡོད། གཙོ་བོ་ནང་ནས་རང་སྦྱོང་བྱས་ནས་འབད་བརྩོན་བྱེད་ཀྱི་ཡོད། དྲི་བ་གསུམ་པ། ཕྱི་རྒྱལ་ལ་འཚར་ལོངས་བྱུང་བའི་བོད་པ་ཞིག་ཡིན་པའི་ཆ་ནས། བོད་སྐད་རྒྱབ་ཐུབ་པའི་དམིགས་བསལ་ཚོར་བ་ནི། དང་པོ། ང་བོད་པ་ཞིག་ཡིན་པའི་ཆ་ནས་བོད་ཡིག་དང་བོད་སྐད་ངེས་པར་དུ་ཤེས་དགོས་རེད་བསམ་གྱི་འདུག་ཚོར་བ་འདྲ་བོ་གཅིག་བཤད་དགོས་ན། དཔེར་ན། 2023་ལོར་ང་རྒྱ་གར་ལ་གུང་སེང་ཕྱིན་པ་ཡིན། ངའི་ཕ་མ་གཉིས་ཀྱིས་ངོ་ཤེས་པ་དང་བོད་པ་སུ་ཞིག་ཐུག་ཀྱང་། ཕན་ཚུན་བོད་སྐད་ཐོག་ནས་གོ་བརྡ་འཕྲོད་པ་དང་། གོ་བརྡ་འཕྲོད་པ་དང་བོད་སྐད་རྒྱབ་ཐུབ་པ་འདིས། ང་དགའ་སྣང་དང་ཚོར་བ་ཤུགས་ཆེན་པོ་བྱུང་། དྲི་བ་བཞི་བ། བོད་ཀྱི་སྐད་ཡིག་ཤེས་པ་རང་ཉིད་ལ་ཕན་ཐོགས་གང་འདུག་ཟེར་ན། ཕན་ཐོགས་ད་དཔེ་མང་པོ་ཡོད་རེད། དཔེར་ན། བོད་ཀྱི་སྐད་ཡིག་ཤེས་ན་བོད་རང་གི་ལོ་རྒྱུས་ཡག་པོ་ཤེས་ཀྱི་རེད། ནང་ཆོས་ཡང་ཡག་པོ་ཤེས་ཀྱི་རེད། མ་ཟད་ཕ་མས་ཡང་མི་ལ་ངོ་གནོང་དགོས་པ་ཡང་ཡོད་པ་མ་རེད། དེ་དག་ཚང་མ་ང་རང་ལ་ཚོར་ན་ཕན་ཐོགས་ཆེན་པོ་རེད་བསམ་གྱི་འདུག་དྲི་བ་ལྔ་བ། བོད་པའི་ཕྲུ་གུ་གཞན་པ་ཚོ་ལ་ཉམས་མྱོང་དང་ཐབས་ལམ་གང་ཡོད་ཞུས་པ་ཡིན་ན། ང་ལ་དམིགས་བསལ་ཉམས་མྱོང་མང་པོ་བཤད་ཡ་མེད། ཡིན་ན་ཡང་ང་ལ་རེ་བ་ཁ་ཤས་ཤིག་ཡོད་པས། དེ་དག་གང་ཡིན་ཞུས་ན། དང་པོ། ང་དང་ང་འདྲ་བའི་བོད་པ་གཞོན་སྐྱེས་དེ་ཚོ། ང་ཚོ་བོད་མི་རིགས་ཀྱི་སྐད་དང་ཡི་གེ། ཆོས་དང་རིག་གཞུང་། ཡུལ་སྲོལ་གོམས་གཤིས་སོགས་ངེས་པར་དུ་སྦྱང་དགོས་པ་དང་ཤེས་དགོས་པ་དེ། ང་ཚོ་ཚང་མའི་འགན་འཁྲི་རེད་བསམ་ནས། ཚང་མས་འབད་བརྩོན་བྱེད་རོགས་གནང་ཞུ་ཡ་ཡིན། མཐར། ང་དང་ངའི་སྤུན་མཆེད་གཉིས་ཀྱིས་ང་ཚོའི་བོད་ཀྱི་ཐུན་མོང་མ་ཡིན་པའི་རོལ་ཆས་མངའ་རིས་སྒྲ་སྙན་ཞིག་བརྡུངས་ནས། མཇུག་སྡོམ་ཞུ་ཡ་ཡིན་པས། ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས།